ད་ས་བཅུ་ཐུན་མོང་ཡིན་དེ་ན་བཤད་ཡིན་འདུག་ད། ད་ས་བཅུ་ཐུན་མོང་ཡིན་དེ་བཤད་ཡིན་དེ་ལ་ས་བཅུ་སོ་སོའི་ཡིན་དེ་དང་ཐུན་མོང་ཡིན་དེ་བཤད་རོ། ད་ས་བཅུ་ཐུན་མོང་ཡིན་དེ་བཤད་རིགས་ལ་དེ་ལ་ཡང་ས་དང་པོའི་ཡིན་དེ་བཤད་པ། ས་གཉིས་པ་ནས་བདུན་པའི་བར་གྱི་ཡིན་དེ་བཤད་པ། དག་པ་ས་གསུམ་གྱི་ཡིན་དེ་བཤད་པ་ཟེར་ནས་དོན་ཚན་ན་གསུམ་བཤད་འདུག་བ། དང་པོ་ས་བཅུ་ཡིན་དེ། ད་ནམ་རྒྱུན་ང་ཚོ་འདི་རེད་ད། འདི་སྐབས་སུ་ཤེས་དགོས་ཀྱི་གཙོ་བོ་དེ། ད་འདི་ས་ལམ་ཆུང་ངུ་དང་ས་ལམ་ཆེན་པོ་འདི་གྱི་ནང་ཧ་ཅང་སྟབས་བདེ་བོ་དང་སྙིང་རྗེ་པོ་ཞེ་དྲག་གསུངས་ཡོད་རེད་བ། རེད་བ་དེ། དེ་ལྟ་ནི་སྟབས་བདེ་བོ་ཡོད་རེད་བ་དེ། ང་ཚོ་དབུ་མ་འཇུག་པ་རྩ་འགྲེལ་བཤད་རེད། ཁོ་ཚིག་གཅིག་དུས་ལ་མ་བཤད་བཞག་ཡོད་ད། ཨ་ལས་ཚིག་དེ་ལ་དཔེ་ཚིག་འགྲེལ་ཕུག་མང་པོ་བཟོ་ནས་དེ་ལ། ང་དེ་ང་རང་ཁོང་དུ་མེད་པ་ལ་དེ་ཕྱིར་བདེ་བོ་མེད། ཚིག་དེ་རེད་མི་རེད་ཕྱིར་ལྟ་གི་མེད། དེ་སྐབས་སུ་དོན་དག་དེ་སོ་སོའི་གི་ག་ཚོད་ཀྱི་བློར་ཤར་ཐུབ་དང་མི་ལ་ར་ག་ཚོད་སྤྲད་ཐུབ་མི་ཐུབ་དེ་གལ་ཆེན་པོ་བརྩི་གི་ཡོད་ང་རང་། གཙོ་བོ་དཔེ་རིས་ང་རང་དེ་ཁྱེར་ནས་དེ་འདྲ་བྱས་ནས་འགྲོ་གི་ཡོད། འོ་ཡ། ད་ང་ཚོ་དང་པོ་ས་དང་པོའི་ཡིད་བདེ་དེ། ད་ས་དང་པོའི་ཡིད་བདེ་དེ་ཞིབ་ཚགས་པོ་ཞིག་བཤད་ནས། ཨ་ནི་ས་དང་པོ་ནས་ས་གཉིས་པ་ནས་ས་བདུན་པའི་བར་དུ་དེ་དང་གཅིག་པ་རེད་ཟེར་ན་ཡང་མདོར་བསྡུས་བཞག་ཡོད་དེ། རེད་བ། ད་དང་པོ་ས་དང་པོའི་ཡིད་བདེ་དེ་ཞིབ་ཚགས་བཏང་བཤད་གི་ཡོད་ད། ད་ང་ཚོ་སྤྱིར་བཏང་འདི་སྐབས་སུ་འདིར་བཤད་གི་ད། ས་དང་པོ་ནས་ས་བཅུ་པའི་བར་སུ་ས་བཅུ་ཡི་སྟོང་ཉིད་མངོན་སུམ་དུ་ལ་མཉམ་པར་བཞག་པའི་མཉམ་གཞག་གི་ཆ་ལས་ངོ་བོ་དབྱེ་བ་ཕྱེ་ཡོད་མ་རེད། རེད་བ། ས་བཅུ་ཡི་མཉམ་གཞག་ལ་ངོ་བོ་ལ་མི་འདྲ་བའི་དབྱེ་བ་མེད་ཡིན་ཙང་ས་བཅུ་ཡི་མཉམ་པར་བཞག་སྟངས་ཀྱི་ཆ་ནས་ས་བཅུ་ཡི་རྣམ་གཞག་ལོགས་ཀ་ཤེས་ཀྱི་ཡོད་མ་རེད། ད་ས་དང་པོ་ནས་ས་བཅུ་པའི་བར་དུ་ས་བཅུ་སོ་སོ་ཤེས་འགའ། དེ་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པ་བྱས་པའི་མཉམ་གཞག་གི་ཆ་ནས་ངོ་བོ་མི་འདྲ་བ་ག་གེ་ཤེས་ཀྱི་ཡོད་མ་རེད། ད་འོ་ན་ས་བཅུ་ཡི་རྣམ་གཞག་དེ་ཅི་ཤེས་ཟེར་ན། ས་བཅུ་ཡི་ཁྱད་པར་འཇོག་གི་དེ་ཁྱད་ཆོས་བཞི་གི་དེ་ནས་བཤད་གི་འདུག་འཕགས་ཆོས་ལྷག་ཚུལ་གྱི་ཁྱད་པར། རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་གྱི་ཁྱད་པར། ཡིད་བདེ་གྱི་གྲངས་འཕེལ་བའི་ཁྱད་པར། སྤང་བྱ་སྤང་ཚུལ་གྱི་ཁྱད་པར་ཟེར་ནས་ཁྱད་པར་བཞི་ཡི་སྟེང་ནས་ས་བཅུ་རྣམ་གཞག་བྱེད་ཀྱི་འདུག་ད་ང་ཚོ་ས་ལམ་ཆུང་ངུ་དང་ཆེན་པོ་དེ་གྱི་ནང་ནས་ཁྱད་ཆོས་བཞི་དེ་བེད་སྤྱོད་བཏང་ཡིན། རེད་བ། འཕགས་ཆོས་ལྷག་ཚུལ་གྱི་ཁྱད་པར་ཟེར། ད་ད་གིན་གོང་དུ་བཤད་ཚར་བ། ས་དང་པོའི་སྦྱིན་པའི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ལས་ས་བཅུ་པ་ཡེ་ཤེས་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་དག་ཚོ་འཕགས་ཆོས་ལྷག་ཚུལ་ཁྱད་པར་གཅིག་བྱས། ད་ཁྱད་ཆོས་མ་འདྲ་བ་གཅིག་ཅི་རེད་ཟེར་ན། རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་གྱི་ཁྱད་པར་ཟེར། རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་ཁྱད་པར། རྣམ་སྨིན་གྱི་སྐྱེ་བ་འཛིན་ཚུལ་ཟེར་ཞིག་དེ་ས་དང་པོ་དེ་ལ་འཛམ་བུ་གླིང་ལ་དབང་བསྒྱུར་བྱེད་མཁན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་འཛིན་ཐུབ་ཀྱི་རེད་ཟེར། ས་གཉིས་པ་དེ་གླིང་བཞི་ལ་དབང་བསྒྱུར་གྱི་འཁོར་ལོས་སྒྱུར་བའི་སྐྱེ་བ་འཛིན་ཐུབ་ཀྱི་རེད། ས་གཉིས་པ། ས་གསུམ་པ་དེ་སུམ་ཅུ་རྩ་གསུམ། ས་བཞི་པ་དེ་མཐའ་བྲལ། ས་ལྔ་པ་དེ་དགའ་ལྡན། ས་དྲུག་པ་དེ་འཕྲུལ་དགའ། ས་བདུན་པ་དེ་གཞན་འཕྲུལ་དབང་བྱེད། རེད་སོང་ང་། ག་རེ་ཡིན་པ་ད། ས་གསུམ་པ་ནས་འདོད་ལྷ་རིགས་དྲུག་སླེབས་ཡོང་། རེད་བ། ས་དང་པོ་གཉིས་པ་དེ་འདོད་པ་ལ་འདྲེན་འདུག་བ། འཛམ་བུ་གླིང་ལ་དབང་བསྒྱུར་མཁན། ས་དང་པོ་དེ་འཛམ་བུ་གླིང་ལ་དབང་བསྒྱུར་མཁན། ས་གཉིས་པ་དེ་གླིང་བཞི་ཀ་ལ་དབང་བསྒྱུར་མཁན། དེ་འཛམ་གླིང་འདི་ལ་རེད་འདུག་བ། ད་ས་གསུམ་པ་ནས་འདོད་ལྷ་རིགས་དྲུག་རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། མཐའ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ཟེར་ནས་དྲུག་འདུག་བ། འདོད་ལྷ་རིགས་དྲུག་ད་ས་གསུམ་པ་ནས་སུམ་ཅུ་རྩ་གསུམ་ནས་བཟུང་སྟེ་ས་བདུན་པ་གཞན་འཕྲུལ་དབང་བྱེད་བར་སུ་དབང་བསྒྱུར་མཁན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་འཛིན་ཐུབ་མཁན། ད་ས་བརྒྱད་པ་སླེབས་ཀྱི་རེད། ས་བརྒྱད་པ་སླེབས་ཀྱི་སྟོང་བཞི་པོ་གྱི་ཚངས་པའི་བདག་པོ་ཆེན་པོ་ཟེར། སྟོང་བཞི་པོ་ཟེར་ན་སྟོང་དང་པོའི་འཇིག་རྟེན་གྱི་ཁམས་ཟེར་གྱི་ཡོད། སྟོང་དང་པོའི་འཇིག་རྟེན་གྱི་ཁམས་ལ་དབང་བསྒྱུར་མཁན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ས་བརྒྱད་པའི་གནས་སྐབས་སུ། ས་དགུ་པའི་གནས་སྐབས་སུ་སྟོང་གཉིས་ལ། སྟོང་གསུམ་གྱི་སྟོང་ཆེན་པོ་ཟེར་གྱི་སྟོང་དང་པོ་སྟོང་གཉིས་པ་གི་འཇིག་རྟེན་གྱི་ཁམས་ལ་དབང་བསྒྱུར་ཐུབ་མཁན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ། ས་དགུ་པ་དེ། ས་བཅུ་པ་སླེབས་ཀྱི་རེད་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ། དབང་བསྒྱུར་བྱེད་ཐུབ་མཁན་གྱི་ཨ་ནི་ག་ལྷ་ཡི་བུ་དབང་ཕྱུག་ཆེན་པོ་ཟེར་དེ་གི་སྐྱེ་བ་བཞེས་ཐུབ་ཀྱི་རེད་ཟེར། ས་བཅུ་པ། ད་ས་དང་པོ་ནས་ས་བཅུ་པའི་བར་གྱི། དེ་རྣམ་སྨིན་གྱི་སྐྱེ་བ་འཛིན་པའི་གི་ཡིད་བདེ་ཁྱད་པར་ཡིན། དེ་ས་བཅུ་ལ་ཁྱད་པར་གཅིག་དེ་རེད། ད་ས་བཅུ་ལ་ཁྱད་པར་གཅིག་ད་ལྟ་སྐབས་སུ་བཤད་ཡག་གི་ཡིད་བདེ་གྱི་གྲངས་འཕེལ་སྟངས་དེ། ཡིད་བདེ་སྡེ་ཚན་12་འདུག་བ། ཡིད་བདེ་མ་འདྲ་བ་སྡེ་ཚན་12་ཡོད། ད་ཡིད་བདེ་མ་འདྲ་བའི་སྡེ་ཚན་12་དེ་དཔེ་གལ་ཆེན་པོ་རེད། ད་སྡེ་ཚན་12་བརྩི་ཡིན། དེ་ཡིད་བདེ་མ་འདྲ་བའི་སྡེ་ཚན་12་དེ། ད་ནི་ཡང་ས་དང་པོ་བརྒྱ་ཕྲག་12། ས་གཉིས་པ་སྟོང་ཕྲག་12། ས་གསུམ་པ་འབུམ་ཕྲག་12། ས་བཞི་པ་བྱེ་བ་བརྒྱ་ཕྲག་12། ས་ཨ་ནི་གར་ལྔ་པ་བྱེ་བ་འབུམ་ཕྲག་12་ཟེར་ད་ཏུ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 ་འཕེལ་འགྲོ་རོ། ས་བཅུ་པ་ནས་ག་ཚོད་སངས་རྒྱས་ཀྱི་ཞིང་བརྗོད་དུ་མེད་པའི་ཡུལ་བརྗོད་དུ་མེད་པའི་ཡིད་བདེ་དེ་ནི་ཐོབ་ཀྱི་རེད་ཟེར། ད་ཡིད་བདེ་གྱི་གྲངས་ཁོ་ནས་ཁོ་ནས་འཕེལ་སྟངས་ཡིན་རོ། དེ་འདྲའི་ཡིད་བདེ་གྱི་གྲངས་འཕེལ་ཆེ་བ་ཞིག་ཡོད་རེད་ཟེར། ད་ང་ཚོ་གལ་ཆེ་ཤོས་གཅིག་སྤང་བྱ་སྤོང་བའི་ཁྱད་པར་དེ། སྤང་བྱ་སྤང་ཚུལ་གྱི་ཁྱད་པར། ས་དང་པོ་ནས་ས་བཅུ་པའི་བར་དུ་སྤང་བྱ་སྤངས་པའི་གི་སྤང་བྱ་སྤང་ཚུལ་གྱི་ཁྱད་པར་ཡོད་རེད་ཟེར་ཏེ། ད་ཁྱད་ཆོས་བཞི་དེའི་སྟེང་ནས་ས་བཅུ་ཡི་སོ་སོ་ཤེས་སོང་། ད་ཁྱད་ཆོས་བཞི་དེ་དེ་ས་བཅད་རྣམ་པར་འབྱེད་པ་དེ། འདི་དབུ་མ་འཇུག་པ་རྩ་འགྲེལ་ནང་ལ་གསུངས་འདུག་བ། ཕར་ཕྱིན་རྩ་འགྲེལ་ནང་ལ་གསུངས་ཡོད་རེད་བ། ཕར་ཕྱིན་མངོན་རྟོགས་རྒྱན། དེའི་འགྲེལ་བ་21། ཕར་ཕྱིན་རྩ་འགྲེལ་ནང་ལ་ས་བཅད་ལ། ཁྱད་པར་འབྱེད་ཀྱི་ཡོད་དེ་ཁྱད་ཆོས་བཞི་ཡོད་དེ་ཁྱད་པར་འབྱེད་ཀྱི་དང་གསུངས་ཡོད་རེད། ད་ལྟ་དབུ་མ་འཇུག་པ་རྩ་འགྲེལ་སྐབས་སུ་ཁྱད་ཆོས་བཞི་ཡོད་དེ་ལ་ས་བཅད་རྣམ་གཞག་འབྱེད་ཀྱི་དང་དུ་གསུངས་བསྡད་ཡོད་རེད། དེ་དག་གསུང་གི་ས་གཙོ་བོ་གཙོ་བོ་དེ་མཐའ་དེ་ནི་ག་བ་དེ་རེད། མདོ་སྡེ་ས་བཅུ་པར་ཐུག་ནས་གསུངས་ཏེ། མདོ་སྡེ་ས་བཅུ་པ། འདི། ས་བཅུ་ཡི་ཡོན་ཏན་དང་ས་སོ་སོའི་ཡོན་ཏན་འདི་ནི་ཡོད་ཀྱི་ད་ཚང་མ་དེ། མདོ་སྡེ་ས་བཅུ་པའི་ནང་གསུངས་ཡོད། ད་ས་བཅུ་པ། ད་ལྟ་ས་བཅུ་པའི་མདོ་ཟེར་གྱི་དེ་མདོ་སྡེ་ཕལ་པོ་ཆེ་གི་ནང་གསེས་ཤིག་རེད་ད། མདོ་སྡེ་ཕལ་པོ་ཆེ་ལ་དཔེ་ཁ་ཤས་ཡོད་རེད། མདོ་སྡེ་ཕལ་པོ་ཆེ་ལ་དཔེ་ཁ་ཤས་ཡོད་པའི་ནང་ལོགས་ལས་ས་བཅུ་པ་དེ་དེའི་མདོ་གི་ནང་ལ་ཡང་ཁ་རུ་ཕྱིན་ཚད་ལྡན་ཚད་ཅིག་རེད། ས་བཅུ་པའི་མདོ་ཟེར་དེ། དེ་ས་བཅུ་པའི་མདོ་དེ་ད་དཔེ་གལ་ཆེན་པོ་ཆགས་ཡོད་ད། དངོས་གནས་ས་བཅུ་པའི་མདོ་དེ་ང་ཚོས་ད་ལྟ་འདི་ཁོ་ཚོ་གང་ག་ཁུལ་དུ་ས་བཅུ་པའི་མདོར་བསྡུས་བཤད་ཡོད་རེད་བ། ད་ཆོས་འཁོར་གོང་ལ་བསྡུས་པ་ནང་བཞིན་ཡོན་ཏན་ཅི་ཤེས་པ་ཅིག་བལྟ་དགོས་ཡིན་ན་ས་བཅུ་པའི་མདོར་བལྟ་དགོས་ད། རེད་བ། ད་དངོས་གནས་བཟོ་ན་ས་བཅུ་པའི་མདོ་དེ་བལྟས་ཚེ་ཉམས་མྱོང་ཡིན་ངེས་ཤིག་ཏུ་མདོ་དེ་བལྟས་ཚེ་ཀློག་དགོས་ཡོད་ད། དེ་སྟོན་པ་བཅོམ་ལྡན་འདས་མ་ཟད་དུ་རྒྱལ་བ་ཐམས་ཅད་སྟོན་པའི་རྐང་རྗེས་བསྟན་བཅོས་ལྷག་བསྡད་རེད་ད་ཟེར་གི་ཡོད་དེ། ད་ང་ཚོ་དངོས་གནས་ས་བཅུ་པའི་མདོ་དེ་ཉམས་མྱོང་ཡིན་ངེས་ཤིག་ཏུ་རྗེས་ངེས་ཤིག་ཏུ་འདིའི་གསུང་དེ་བཞིན་ཡོན་ཏན་དེ་བཞིན་ག་རེ་རེད་ད། དེ་དབུ་མ་འཇུག་པ་རྩ་འགྲེལ་དེ་དཔེ་ཞིབ་ཞིབ་རེད་དེ། ས་བཅུ་པའི་མདོ་དེ་ཅིག་ལྟོས་ཀྱི་ཤེས་ན་ཁྱད་མཚར་ཞིབ་བཟོ་ས་རེད་བ། དེ་ནས་ཙང་ང་ཚོ་དངོས་གནས་དྲང་གནས་ཟེར་ན་རྒྱ་མཚོ་དེ་རྒྱུད་རེད་ཀྱང་བཀའ་བསྒོ་ཆེ་བའི་དབང་ཟེར་དེ་ང་ཚོ་བཟོ་དེ་ཤེས་རོགས། ཡོད་མ་རེད་བས། དེ་ས་བཅུ་པའི་མདོ་རྒྱུད་དེ་ཡོད་རེད་བ། དེ་ཁོང་ཚོ་གང་ག་ཡོད་དུས་སུ་ས་བཅུ་པའི་མདོ་རེད་བ། དེ་རྩ་བ་དེར་ལྟོས་བྱས་ན་ང་ཚོ་དངོས་གནས་དྲང་གནས་ས་བཅུ་པའི་མདོ་ལ་ཀུ་རེ་རང་ལ་ཅིག་ལྟ་གི་ཡོད་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད་བ། རེད་བ། དེ་ནས་བཅོམ་ལྡན་འདས་ཀྱིས་ས་བཅུ་པའི་མདོ་དེ་དང་པོ་གསུངས་རེད་ལ་གསུང་ས་དེ་ཡོད་པའི། སྐྱེ་བ་གཅིག་ཏུ་གི་བྱང་ཆུབ་སེམས་དཔའ་པའི་བྱེ་བ་དང་ཁྲི་མང་པོའི་གི་པའི་ཤུགས་ཀྱིས་གཞི་རབ་འབྱམས་ལས་པའི་བསྟན་པའི་ཁོང་དུ་བྱས་ནས། དེ་ཡང་བྱང་ཆུབ་སེམས་དཔའ་པའི་སྐྱེ་བ་གཅིག་ཏུ་གི་ས་ལ་གནས་ངེས་བྱང་ཆུབ་སེམས་དཔའ་ཤ་སྟག་བསྐོར་ནས། རེད་བ། ད་དེའི་ནང་ལ་གཙོ་བོ་གཙོ་བོ་དེ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ཟེར་དེ་རེད་ད། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ། ས་བཅུ་པའི་མདོ་གསུང་གི་གཙོ་བོ་དེ། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ཟེར་གྱི་དེ་དང་། ཨ་ནི། བྱང་ཆུབ་སེམས་དཔའ་ག་ས། བྱང་ཆུབ་སེམས་དཔའ་རྣམ་གྲོལ་ཟླ་བ་ཟེར་དེ། རེད་བ། རྣམ་པར་གྲོལ་བའི་ཟླ་བ་ཟེར་དེ། ཁ་ཉིན་དྲང་ལ་དྲན་ལ་དཔེར་ན་ཤེས་རབ་སྙིང་པོ་དེ་ཤེས་རབ་ཟེར་དེ་ཤཱ་རིའི་བུ་ཉིད་དྲི་བ་དྲིས་ལན་ཟེར་ཤེས་རབ་སྙིང་པོ་གསུངས་འདུག་བ། དེ་ནང་བཞིན་ས་བཅུ་པའི་མདོ་དེ། དྲི་བ་དྲི་མཁན་དེ་ཅི་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམ་པར་གྲོལ་བའི་ཟླ་བ་ཟེར་དེ་གི་ཡར་དྲི་བ་དྲིས། དེ་ལ་མར་ལན་སློང་མཁན་དེ། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ཟེར་དེ་དེ་མར་ལན་སློང་ཡོད། ས་བཅུ་པའི་མདོ་དེ་མར་གསུང་དངོས་སུ་བཞག་ནས་དངོས་སུ་གསུང་མཁན་དེ། བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་རེད་བ། ཡང་བཀའ་འདྲི་ཞུ་མཁན་དེ་བྱང་ཆུབ་སེམས་དཔའ་རྣམ་པར་གྲོལ་བའི་ཟླ་བ་ཟེར་དེ་ཡར་དྲི་བ་དྲིས་འདུག་བ། དེ་ལ་མར་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་ཟེར་དེ་མར། ལན་གནང་བའི་ས་བཅུ་པའི་མདོ་དེ་དྲི་ལན་རིགས་དུ་ལ་མར་ཟེར་མཇུག་སྒྲིལ་རེད་བ། ད་དེ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་དེ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་མགོ་ལ་ཤ་ལོག་གཅིག་རས་པ་ཚང་ཞིག་ཨ་ནི་ཁོ་ལ་བྱིན་གྱིས་བརླབས་ནས་ཕྱིར་དུ་ས་བཅུ་པའི་མདོ་དེ་སྐུ་ཡི་སྒོ་ནས་བྱིན་གྱིས་བརླབས་པའི་མདོ་ལ་བཞག་རེད་བ། བྱས་ཙང་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོའི་དབུ་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ཤ་ལོག་གི་རས་པ་ཚང་ཞིག་དེའི་བྱིན་གྱིས་བཏགས་ཅིང་ཨ་ནི་ཁོ་ཏིང་ངེ་འཛིན་གྱི་མཉམ་བཞག་ལ་ཡར་བཏང་ནས། ཨ་ནི་ཁྱི་གི་ཟླ་བ། རྣམ་གྲོལ་ཟླ་བ་དེ་ཁྱེད་ཀྱིས་དྲི་བ་དྲིས་ནས་ས་བཅུ་པའི་མདོ་དེ་གསུངས་རེད་བ། ད་དངོས་གནས་དྲང་གནས་ས་བཅུ་པའི་མདོ་དེ་དཔེ་དག་པོ་གླེན་རྟགས་རེད་འདུག་གསུང་ཡས་ཡང་བྱང་ཆུབ་སེམས་དཔའ་སྐྱེ་བ་གཅིག་ཏུ་བྱང་ཆུབ་སེམས་དཔའ་རྐྱང་གཅིག་ལ་གསུངས་རེད་བ། བརྗོད་བྱ་དེ་ཡང་ས་དང་པོ་ནས་ས་བཅུ་པའི་བར་གྱི་ས་སོ་སོའི་སྐབས་ཀྱི་ཡོན་ཏན་དེ་ཅི་རེད་བ། དེ་འདྲ་ཡིན་ཙང་ས་དང་པོའི་སྐབས་སུ་ཡོན་ཏན་དེ་འདྲ་དེ་འདྲ་ཞིག་དེ། དེ་ཡང་གཙོ་བོ་ད་ལྟ་དེ་ཁྱད་ཆོས་རྣམ་པ་བཞི་བཞིའི་སྐོར་གསུངས་འདུག་བ་ད་ལྟ། བྱས་ཙང་ད་དེ་དག་ལ་ཨ་ནི། ང་ཚོ་དངོས་གནས་ལྟ་གི་ཡོད་རེད་དོ། ད་ང་དེ་ཞིབ་ཚགས་པོ་ཞིག་ཏུ་ཞེ་དྲག་ལྟ་ཐུབ་མ་སོང་ད། ཡིན་ན་དེ་ད་ལྟ་ང་ཞིབ་ཚགས་པོ་ལྟ་གི་སོ་སོ་གི་འདུན་པ་ཤུགས་ཆེན་པོ་ཡོད། རེད་བ། ད་འདི་དབུ་མ་འཇུག་པའི་ཚིག་དེ་ཁོ་རང་དང་བཞག་ནས་མ་འགྲོ་བ་ཡིན་ན། དེ་ཚེ་འདི་ནི་སངས་རྒྱས་བརྒྱ་དང་བཅས། དེ་དག་བྱིན་གྱིས་བརླབས་ཀྱང་འདི་ཡིས་རྟོགས། དེ་ཉིད་ཚེ་ན་དཀའ་བ་བརྒྱ་ནི། སྔོན་དང་ཕྱི་མ་མཐའ་ཡས་ཡང་དག་འཇུག་ཟེར་གྱི་ད་ཤོ་ལོ་ཀ་དང་པོ་དེ་ཡོན་ཏན་བཞི་ངོས་འཛིན་སོང་འདུག་བ། ད་དེའི་ཚེ་ཟེར་ན་ས་དང་པོ་ཐོབ་པ་དེའི་ཚེ། བྱང་སེམས་ས་དང་པོ་བ་དེས་ནི། རེད་བ། ཨ་ནི། སྐད་ཅིག་གཅིག་ལ་ཟེར་གྱི་འདུག་བ། སྐད་ཅིག་གཅིག་དེ་འདི་ཨ་མ་དགོངས་པ་རབ་གསལ་ནི་སྐད་ཅིག་ཐུང་ཅིག་ཡུད་ཙམ་ཞིག་ལ་གསུངས་འདུག་བ། དེ་སྐད་ཅིག་ཟེར་ཡས་དེ་སྐད་ཅིག་ཐུང་ཅིག་ཡུད་ཙམ་ཞིག་ལ་ཟེར། ས་བཅུ་པའི་མདོ་ཁོ་རང་ནང་ལ་སྐད་ཅིག་ཡུད་ཙམ་ཐུང་ཅིག་ལ་ཟེར་འདུག་བ། སྐད་ཅིག་དང་ཡུད། སྐད་ཅིག་ཡུད་ཙམ་ཐུང་ཅིག་ལ་ཟེར། འདི་ཨ་ལུ་ཏེ་ཙེ་རྒྱག་འདུག་བ་དེ་སྐད་ཅིག་ཐུང་ཅིག་ཡུད་ཙམ་ཞིག་ལ་ཟེར། ད་དངོས་གནས་ས་སྐྱ་པའི་གི་མདོ་ཚིག་ནང་བཞིན་བཞག་དགོས་ཀྱི་ཡོད་དང་འདི་ཨ་ལོ་རྒྱག་དགོས་ཀྱི་ཡོད་མེད་དེ་ང་ད་ལྟ་ཐག་ཆོད་པོ་དེ་ནི་བཤད་མི་ཐུབ། འདི་སྤྱིར་བཏང་གི་དེ་སྐད་ཅིག་ངོས་འཛིན་བཟོ་སྟངས་དེ་ཡང་ཏོག་ཙམ་རྙོག་དྲ་ཞིག་རེད་དེ་ཤག་རེད་བ། ག་རེ་ཟེར་ན་ས་སྐྱ་པའི་མདོ་གི་ནང་ལ་སྐད་ཅིག་དེ་སྔོན་དུ་ཕུད། ཡུད་ཙམ་དེ་དེའི་གཉིས་པ་དེ་བཞག་ཐང་ཅིག་དེ་ཕྱི་མ་དེ་མ་བཞག་རེད་བ། སྐད་ཅིག་ཡུད་ཙམ་ཐང་ཅིག་ལ་ཟེར་ནས། ད་འདི་དགོངས་པ་རབ་གསལ་དང་ཕལ་ཆེར་དགོངས་པ་རབ་གསལ་འདི་སུ་ཡིན་ཙང་འཇུག་པའི་རང་འགྲེལ་ནང་ལ་ཕལ་ཆེར་འདི་ཡོད་ཀྱི་རེད་སོང་། རེད་བ། དེ་ཨ་ལོ་རྒྱག་གི་རེད། ཐང་དང་ཡུད་ཙམ་གཉིས་དེ་ཨ་ལོ་རྒྱག་ས་འདུག་བ། སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་ལ་ཟེར། ད་འདི་གྲངས་ག་རེ་འདི་འདྲ་ཡོང་བ་དེ་མཛོད་ཀྱི་རྩ་འགྲེལ་ནང་ལ་ཇི་ལྟར་གསུངས་པ་ནང་བཞིན་རེད། དེ་མཛོད་རྩ་བའི་ནང་། སྐད་ཅིག་མ་120་ལ་དེ་ཡི་སྐད་ཅིག་དེ་དག་ནི་60་ལ་ནི་ཐང་ཅིག་གོ། ཡུད་ཙམ་20་ཞག་ཟླ་ཟེར་ན་གོང་ནས་གོང་དུ་30་འགྱུར་ཟེར་ལབ་འདུག་བ། དེ་མཛོད་རྩ་བའི་ནང་། ག་རེ་ཟེར་ན། དེ་ལྟའི་སྐད་ཅིག་མ་120་ལ་དེའི་སྐད་ཅིག་མ་གཅིག་རེད། སྐད་ཅིག་མ་120་ལ་དེ་ཡི་སྐད་ཅིག་ཟེར་རེད། དེ་ལྟའི་སྐད་ཅིག་མ་120་ལ་དེའི་སྐད་ཅིག་མ་གཅིག་རེད་ཟེར་རེད། འདི་དེའི་སྐད་ཅིག་ཟེར་དེའི་སྐད་ཅིག་མ་ཟེར་རེད། བྱས་ཙང་དེ་ལྟའི་སྐད་ཅིག་མ་120་ལ་དེའི་སྐད་ཅིག་མ་གཅིག་རེད་ཟེར་གི་ཡོད། སྐད་ཅིག་མ་120་ལ་དེ་ཡི་སྐད་ཅིག་ཟེར་འདུག་དེ་དག་ནི་60་ལ་ནི་ཐང་ཅིག་གོ་ཟེར། དེའི་སྐད་ཅིག་མ་60་དེ་ཐང་ཅིག་རེད་ཟེར་ལ། དེའི་སྐད་ཅིག་མ་60་ལ། དེའི་སྐད་ཅིག་མ་60་གི་ཡིན་ཚད་དེ་ལ་ཨ་ནི་ག་རེ་ཐང་ཅིག་རེད་ཟེར། ཨ་ནི་སྐད་ཅིག་དང་ཐང་ཅིག་ཟེར་ལབ་སོང་ང་། ད་ཡུད་ཙམ་20་ཞག་ཟླ་བ། ཡུད་ཙམ་20་ཞག་ཟླ་བ་ནི་གོང་ནས་གོང་དུ་30་འགྱུར་ཟེར། ཡུད་ཙམ་30། ཐང་ཅིག་30་ལ། ཨ་ནི་ག་རེ་ཡུད་ཙམ་གཅིག་ཡུད་ཙམ་30་ལ་ཉིན་ཞག་གཅིག་ཉིན་ཞག་30་ལ་ཟླ་བ་གཅིག་རེད་ཟེར་ཏེ་ཡང་བསྒྱུར་དགོས་རེད་ཟེར་ཏེ། ཐང་ཅིག་ཡུད་ཙམ་ཉིན་ཞག་ཟླ་བ་ནི་གོང་ནས་གོང་དུ་30་འགྱུར་ཟེར་ཏེ། རེད་བ། ཡང་30་འགྱུར་གི་རེད་ཟེར་ན་ཐང་ཅིག་30་ལ་ག་རེ་ཡུད་ཙམ་གཅིག་ཐང་ཅིག་30་ཅིག་འགྱུར་གི་འདུག་བ། ཐང་ཅིག་30་ཅིག་འགྱུར་གི་རེད་ལ་ཡུད་ཙམ་གཅིག་རེད་ཟེར། ཡུད་ཙམ་ཟེར་གྱི་དེ་30་ཅིག་འགྱུར་གི་རེད་ག་རེ་ཉིན་ཞག་གཅིག་རེད་ཟེར། ཉིན་ཞག་གཅིག་30་ཅིག་འགྱུར་གི་རེད་ག་རེ་ཞག་པོ་གཅིག་མ་ཟད་ག་རེ་ཟེར་ཟླ་བ་གཅིག་རེད་ཟེར། ཉིན་ཞག་30་ཟླ་བ་གཅིག་རེད་ཟེར། ད་དེ་མཛོད་རྩ་བའི་ནང་དུ་ངོས་འཛིན་བཟོ་འདུག་བ། བཟོ་འདུག་མཛོད་རྩ་བའི་ནང་ལ་དེ་འདྲའི་ངོས་འཛིན་བཟོ་བཞག་དེ། ལྟ་གནས་རྟོགས་པ་རྒྱས་པའི་མདོ་ནང་ཡོད་རེད་ད། མཛོད་རྩ་བའི་ནང་ངོས་འཛིན་བཟོ་བཞག་ཇི་ལྟར་ནང་བཞིན་ཞིག་ཕྱི་དང་ངས་སྔས་མ། ལོ་སྔ་མ་ཡིན་ན་དེ་དེ་འདི་ངས་བསྡུས་གྲྭ་ལ་སྐད་ཆ་བཤད་དེ་རེད། ལྟ་གནས་ཀྱི་རྟོགས་པ་རྒྱས་པ་བཤད་ཡིན་པ་དེ། དེ་འདྲ་ཡིན་ཙང་ལྟ་གནས་ཀྱི་རྟོགས་པ་རྒྱས་པའི་མདོ་དེའི་ནང་ལོགས་ལ་མཛོད་རྩ་བའི་རྩི་སྟངས་དེ་ལྟ་གནས་ཀྱི་རྟོགས་པ་རྒྱས་པའི་མདོ་དེ་ནས་གསུངས་ཡིན། ད་མཛོད་རྩ་བའི་ཁུངས་གཏུགས་ས་ལྟ་གནས་ཀྱི་རྟོགས་པ་རྒྱས་པའི་མདོ་དེར་ཁུངས་གཏུགས་ནས་གསུངས་འདུག་བ། ད་ང་ཚོ་མདོ་གཞན་དང་རྒྱུད་གཞན་གྱི་ནང་ལོགས་ལ་དེ་རྩི་སྟངས་དེ་གཅིག་པ་གཅིག་རྐྱང་མ་རེད་དེ། ད་དེ་རྩི་སྟངས་དེ་ཡང་ལོགས་ཀ་རྩི་ཡོང་གི་འདུག་གོ་གི་འདུག་དེ་གཞི་ལྟ་སྟངས་དང་གྲངས་ཀ་བརྗེ་སྟངས་དེ་མི་མཐུན་པ་དཔེ་མང་པོ་རེད་དེ་ཤག་གོ་གི་འདུག་དེ་ནས་ཡིན་ཙང་ས་སྐྱ་པའི་མདོ་གི་ནང་ལོགས་ལ་སྐད་ཅིག་ཡུད་ཙམ་ཐང་ཅིག་ཟེར་ས་སྐྱ་པའི་མདོ་གི་ནང་འདུག་ས་དང་པོ་ནས་ས་བཅུ་པའི་བར་དུ་ད་ག་རང་ལ་ཚིག་ཚིག་གསུངས་སོང་། སྐད་ཅིག་ཡུད་ཙམ་ཐང་ཅིག་ལ་ཟེར་ཚང་མ་ལ་གཅིག་གཅིག་གསུངས་ཤག་དེ་ནི་ང་ཡིན་ན་ང་རང་གི་སྐད་ཆ་བཤད་ན་མཛོད་ཀྱི་ནང་བཞིན་བཟོ་ན་འདི་འགྲིག་གི་རེད། སྐད་ཅིག་ཐང་ཅིག་ཡུད་ཙམ་ཞིག་མཛོད་ཀྱི་ལྟ་གནས་ཀྱི་རྟོགས་པ་རྒྱས་པའི་མདོ་དེ་མཛོད་ཀྱི་བཤད་སྟངས་ནང་བཞིན་བཟོ་ན་སྐད་ཅིག་ཨ་ནི་ཐང་ཅིག་ཡུད་ཙམ་ཟེར་ནས་ཐང་དང་ཡུད་ཙམ་གཉིས་དེ་བསྒྱུར་དགོས་ཆོག་རེད། མཛོད་རྩ་བ་དང་མདོ་དེ་དང་། ས་སྐྱ་པའི་མདོ་དང་མདོ་གཞན་དང་རྒྱུད་གཞན་གྱི་གསུང་སྟངས་བཟོ་ན་སྐད་ཅིག་ཡུད་ཙམ་ཐང་ཅིག་ཟེར་ནས་ཡོད་རེད། རེད་བ། དེ་འདྲ་ཡིན་ཙང་། ད་ལྟ་དེ་ལྟོས་ས་ས་སྐྱ་པའི་མདོ་ཡི་ལྟོས་དེ་ཡོད་ཙང་ས་སྐྱ་པའི་མདོ་ཡི་ནང་བཞིན་བཟོ་ནས་བཞག་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ཞིབ་ཚགས་པོ་ཞིག་ཏུ་ང་ད་ཐག་ཆོད་པ་ཞིག་བཤད་ཀྱི་མེད་དེ། དེ་ལ་བཤད་ལུགས་མི་འདྲ་བ། མདོ་ཡི་སྐབས་སུ་བཤད་ལུགས་མི་འདྲ་བ། དགོངས་འགྲེལ་མཁས་པའི་གི་བཤད་སྟངས་མི་འདྲ་བ་དཔེ་མང་པོ་རེད་ཤག་སྤྱིར་བཏང་དེའི་སྐོར་ལ་ཅི་ཤེས་པ་ཞིག་བཟོ་དགོས་ཡོད་ན་ད་རྩིས་ཀྱི་ཐོག་འགྲོ་འགྲོ་གི་ཡོད། རྩིས་ཀྱི་ཐོག་འགྲོ་འགྲོ་གི་ད། མ་རེད་པས། ད་དེའི་སྐོར་ལ་རིན་ཆེན་དངོས་གྲུབ་ན་སྐད་ཆ་དྲིས་དུས་སྤྲང་བཤད་བཤད་ད་ཁོ་ཁོ་དེ་པའི་རྩིས་སྤྲང་དེ་ལ་བཤད་བཞིན་ག་བྱས་ཙང་དེ་གི་ད་འདི་བཤད་ཚར་བ་འགྲོ་ལ་རྩིས་སྐོར་འགྲོ་དགོས། ཞིབ་ཚགས་པོ་སྐད་ཆ་བཤད་ནས་རྩིས་སྐོར་འགྲོ་དགོས་ཡོད་རེད་བ། དེ་འདྲའི་ད་ལྟ་ང་ཡིན་ན་དེ་ཐག་ཆོད་པ་ཧ་གོ་མེད། གང་ལྟར་གྱི་འདི། ད་ང་ཚོ་ས་དང་པོའི་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་ལ་ཟེར་བའི་སྐད་ཅིག་མ་དེ་དེ་ལྟའི་སྐད་ཅིག་མ་ཡང་མ་རེད། དེའི་སྐད་ཅིག་མ་ཡང་མ་རེད། རེད་བ། ད་ས་སྐྱ་པའི་མདོ་ཁོ་རང་གསུང་སྟངས་ཟེར་ན་ཡུད་ཙམ་དེ་བ་རེད་མོ་ག་ལེ། ད་ག་རེ་རེད། ཐང་ཅིག་དེ་རེད་ག་ལེ། ཐང་ཅིག་གི་ཡུད་ཚད་དེ། ད་ཐང་གི་ཡུད་ཚད་དེ་ལ། ད་ཞུ་ཟེར་དེ་ག་རེ་ཟེར་ན། སངས་རྒྱས་མཆོག་གི་སྤྲུལ་སྐུ་བརྒྱ་ཡི་ཞལ་མཐོང་ཐུབ་ཀྱི་རེད་ཟེར། སངས་རྒྱས་བརྒྱ་མཐོང་ཞིག་ཟེར་འདུག་བ། རེད་བ། དཔེར་ན་སྟོན་པ་ཤཱཀྱ་ཐུབ་པ་དེ་མཆོག་གི་སྤྲུལ་སྐུ་གཅིག་རེད་བ། དེ་འདྲའི་གི་མཆོག་གི་སྤྲུལ་སྐུ་མ་འདྲ་བ་བརྒྱ་ཡི་ཞལ་རས། ང་ཚོ་ཕན་ཚུན་གདོང་པ་ལ་ལྟ་སྟངས་ནང་བཞིན་གྱི་མཆོག་གི་སྤྲུལ་སྐུ། དེ་འདྲའི་གི་རེད་བ། མཐོང་གཅིག་གི་ཡོད་ཚད་དེའི་ནང་ལོགས་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་མ་འདྲ་བ་བརྒྱ་ཡི་ཞལ་དངོས་སུ་དུ་མཇལ་ཐུབ་ཀྱི་རེད་ཟེར་ལ། དེ་ཡིད་བརྟན་གཅིག་བྱས། རེད་བ། སངས་རྒྱས་གཅིག་རེད་མི་འགའ་སངས་རྒྱས་བརྒྱ་རེད་འདུག་བ། དེ་དག་གིས་བྱིན་གྱིས་བརླབས་ཀྱང་འདི་ཡིས་རྟོགས་ཟེར། དེ་དག་བྱིན་གྱིས་བརླབས་ཀྱང་འདི་ཡིས་རྟོགས་ཟེར། སངས་རྒྱས་བརྒྱ་ཕྲག་རེ་རེས་ཀྱང་སངས་རྒྱས་དེ་དང་དེ་ཡི་ཞལ་རས་མཇལ་བ་ཙམ་མ་ཡིན་པར་སངས་རྒྱས་དེ་དང་དེ་ཡི་ཞལ་རས་མཇལ་བ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་རྟོགས་པའི་གི་ཉམས་རྟོགས་རེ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 ་སྐྱེ་གི་རེད་ཟེར་ལ། སངས་རྒྱས་ཀྱི་ཞལ་རས་རེ་རེ་མཇལ་བ་ལ་བརྟེན་ནས་སོ་སོའི་རྒྱུད་ལ་ཉམས་རྟོགས་ཀྱི་རྟོགས་པ་མ་འདྲ་བ་རེ་རེ་འཕེལ་འགྲོ་གི་རེད་བ། ད་རྟོགས་པ་འདི་འཕེལ་གི་རེད་ཟེར་ང་ཚོ་ཕྱིར་བཤད་ཤེས་ཡ་མི་འདུག་བ། རེད་བ། དཔེར་ན་ང་ཚོ་རྒྱ་རིན་པོ་ཆེ་ཞལ་རས་རེ་རེ་མཇལ་རེ་སེམས་ལ་ཚོར་བ་མ་འདྲ་བ་རེ་རེ་སྐྱེ་གི་རེད་བ། འོ་དེ་རྒྱ་རང་གི་ཞལ་ལག་རེད་བ། དེ་ཡིན་ཙང་ད་ལྟ་བྱང་སེམས་ས་དང་པོ་བ་དེ་ཡང་མཆོག་གི་སྤྲུལ་སྐུ་གི་ཞལ་རས་རེ་རེ་མཇལ་ཡི་དེ་དེ་ལ་བརྟེན་ནས་སོ་སོ་གི་ཉམས་རྟོགས་ཀྱི་རྟོགས་པ་མ་འདྲ་བ་རེ་འཕེལ་ཡོང་གི་རེད། བྱས་ཙང་དེ་དག་གིས་བྱིན་གྱིས་བརླབས་པའི་རྟོགས་པ་རེ་ཐོབ་ཟེར་དེ་རེད། རེད་བ། དེ་བརྒྱ་ཕྲག་གཅིག་དེ་ད་ཡི་དེ་བརྒྱ་ཕྲག་གཉིས་པ་དེ་རེད་སོང་བ། དེ་ཉིད་ཚེ་ན་བསྐལ་པ་བརྒྱ་གནས་ཤིང་ཟེར། ད་བྱང་སེམས་ས་དང་པོ་བ་དེ་ཉིད། ད་ག་རེ་ཟེར་ན་བསྐལ་པ་བརྒྱ་ཡི་རིང་ལ་ཁོ་གནས་ཐུབ་ཀྱི་རེད་ཟེར་ལ། བསྐལ་པ་བརྒྱ་ཡི་རིང་ལ་ཁོ། སྐུ་ཚེ་འདི་བཞིན་མ་གཏོགས་ནས་བསྐལ་པ་བརྒྱ་ཡི་རིང་ལ་ཁོ་བསྡད་ཐུབ་ཀྱི་རེད་ཟེར། ད་འདི་བསྐལ་པ་བརྒྱ་ཟེར་རྩིས་གཞི་དེ་ལས་རུང་གི་ཅི་ནས་ཡོང་མ་རེད་བསྐལ་པ་ཟེར་དེ། སྤྱིར་དུ་ད་ལྟ་དེའི་ས་དེ་ལ་རྩིས་གཞི་འབྲེལ་བ་ཆགས་ཡོད་ད། རེད་བ། ད་ང་ཚོ་དཔེར་ན་འཇིག་རྟེན་ཁམས་དུ། དཔེ་བསྐལ་པ་མེ་འཇིག་ཆུ་འཇིག་གི་འཇིག་རྟེན་ཁམས་དུ་མར་འཇིག་འགྲོ་གི་རེད་འཇིག་བསྐལ་ཟེར། རེད་བ། འཇིག་རྟེན་ཁམས་དུ་མར་འཇིག་ནས་ཚེ་ཆགས་མི་ཐུབ་ཀྱི་བར་དུ་སྟོང་པ་གནས་དེ་རེད་སྟོང་བསྐལ་ཟེར། ཨ་ནི་འཇིག་རྟེན་གྱི་ཁམས་དེ་ཚེ་ཆགས་ཡོད་ཙང་ཆགས་བསྐལ་ཟེར། ཆགས་ནས་གནས་དེ་ཡོད་ཙང་གནས་བསྐལ་ཟེར། དཔེར་ན་ད་ལྟ་ན་ཡིན་ནི་འཇིག་རྟེན་ཁམས་དེ་གནས་ཡོད་བསྐལ་རེད་བ། དེ་འདྲ་ཡིན་ཙང་ང་ཚོ་དེ་བཞི་འདུག་བ། བསྐལ་བཞི། འཇིག་བསྐལ། སྟོང་བསྐལ། ཆགས་བསྐལ། གནས་བསྐལ་ཟེར་ནས་ཨ་ནི་བསྐལ་བཞི་འདུག་བ། ད་མར་འཇིག་བསྐལ་དེ་ལ་ཡང་བར་གྱི་བསྐལ་པ་20ཡོད་རེད་ཟེར་ལ། བར་གྱི་བསྐལ་པ་20། བསྐལ་པ་20། འཇིག་འགྲོ་ཡག་གི་དུས་ཚོད་དེ། མར་འཇིག་འགྲོ་ཡག་གི་དུས་ཚོད་དེ། ཡིན་ཚད་དེ་ག་ཚོད་ཟེར། བསྐལ་པ་20། རིམ་པ་ཅིག་ཏུ་མར་འགྲོ་གི་རེད་བ། དཔེར་ན་དེ་རིང་སང་ཉིན་ཡིན་ན་ད་འཛམ་གླིང་ས་ཡི་གོ་ལ་དེ་མར་སྣོད་བཅུད་དེ་ཉམས་རྒུད་ཞེ་པོ་འགྲོ་ན་མ་ད་ཞེ་པོ་ཉམས་ཆག་འགྲོ་འགྲོ་བྱེད་རོགས། ངས་གི་ང་མི་ཚེ་ལ་ཕར་བཤད་དེ་དཀའ་ངལ་མྱོང་གི་མ་རེད་དེ། གཞན་ཞིག་ཁྱེད་རང་ཚོ་མི་ཚེ་གི་ནང་ལོགས་ལ། ཕར་བཤད་དེ་ཡོང་གི་རེད་གསུང་གི་འདུག་བ། ད་ང་ཚོ་འཛམ་གླིང་ས་ཡི་གོ་ལ་དེ། འདི་ལ་གནས་པའི་གི་ཅིག་མི་དེ་ཀྱི་འདམ་ངང་ཚད་ལས་བརྒལ་བའི་གི་དེ་ནི་པའི་འདྲ་མི་འདྲ་བཟོ་གི་རེད། སྣོད་བཅུད་ཁོར་ཡུག་དེ་བརྟག་ཞིབ་ཞིག་གཏོང་ཡོང་། ད་ལ་ཁོར་ཡུག་ཉམས་རྒུད་ཞིག་འགྲོ་འགྲོ་གི་རེད། གང་ཟག་ཞིག་ལ་ཁོར་ཡུག་དེ་རྟག་པའི་འཇིག་ད། རེད་བ། དངོས་གནས་བཟུང་ང་ལ་དྭགས་འགྲོ་དུས་པའི་ཚོར་བ་ཕྲན་བུ་ཞིག་སྤྲད་ཞིག་གང་བྱུང་སུན་ཟིན་ཏེ། ལ་དྭགས། ལ་དྭགས་དེ་པའི་རྟག་པའི་ག་བ་ལྟ་ནས་པའི་རི་ཡིན་ན་ཞལ་རི་རེད་དེ་དུ་པའི་ཐང་ག་བ་འགྲོ་ལ་ཞལ་ཐང་ན་ཅོ་ཅོ་རེད་འདུག་པའི། དེ་ཅི་ཡིད་འབྱུང་སྔོན་པོ་ཡོད་ས་དེ་པའི་ཆུ་ཚང་ན་ད་རུ་བལྟས་ཚེ་བལྟས་ཚེ་མི་ཅི་མི་འདུག་པའི། ད་ལྟའི་ལ་དྭགས་ལ་འོ་མ་ཟེར་ཏེ་ལོ་ཙཱ་བའི་བློ་ལྡན་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཅིག་ལྷ་སྐུ་རེད་ཟེར་ཏེ་འཇམ་དབྱངས་ཀྱི་ལྷ་སྐུ་རེད་ཟེར་ཏེ་ཡ་ད་འདྲ་ཞིག་དེ་ལ་ཡིན་པའི་ཆུ་ཚོད་1་2་ཞིག་ལོང་ག་ཞིག་མཇལ་ཁ་འགྲོ་ས་ཡིན། དེ་ཅིག་སོང་ཡིན། དེ་ལ་སྤྱན་རས་གཟིགས་དང་འཇམ་དབྱངས་དེ་ཅིག་ལྷ་སྐུ་དང་ཁག་ཁ་ཤས་ཡིན་གི་ལོ་ཙཱ་བ་བློ་ལྡན་ཤེས་རབ་བཞུགས་ཟེར་འདུག་དེ་གི་དེ་གར་སི་གི་ལྷ་ཁང་དེ་ཅིག་ལ་ཅིག་དཀར་དང་གདུང་མ་དང་འཇང་དང་དེ་སྒོ་ཁའི་དེ་ཅིག་ཏག་ཏག་དང་ཤིང་ཆེན་པོ་ཞེ་པོ་དང་བེད་སྤྱད་བཏང་འདུག་ཤིང་ཞེ་པོ་བེད་སྤྱད་བཏང་། ད་སྐབས་དེ་དུས་ཁོང་ཚོ་གི་བཤད་སྟངས་བཟོ་ན། རེད་བ། ལོ་སྟོང་ཕྲག་ཡས་མས་འགྲོ་ཡི་སྐད་ཆ་བཤད་གི་འདུག་ལོ་སྟོང་ཕྲག་ཡས་མས་ཅིག་ཏུ་འགྲོ་ཡི་ཅི་མི་ཤེས། ཅི་ཅི་ཏུ་འགྲོ་ཡི་ན་མི་ཤེས། དེ་འདྲའི་ཞིག་གི་སྔོན་ལ་ལོ་ཙཱ་བ་བློ་ལྡན་ཤེས་རབ་དང་། སྤྱིར་བཏང་ལོ་རྒྱུས་སྨྲ་བ་དེ་གྱིས་དེ་དུས་ཚོད་ཏག་ཏག་བཤད་བཞིན་ཡོད་རེད་བ། ཁོང་ཚོ་གི་དེ་ད་ལྟ་གི་དེ་ལྷ་སྐུ་དེ་གི་དེ་ལོ་རྒྱུས་ནང་ངོ་སྤྲོད་བཟོ་འདུག་དེ་ལྷ་སྐུ་འདི་བཞེངས་ནས་ལོ་སྟོང་ཕྲག་གཅིག་ཙམ་འགྲོ་ཚར་བའི་སྐད་ཆ་འདི་བཤད་གི་འདུག་རེད་བ། གང་ལྟར་ཀྱང་ད་ལོ་900ཡ་ཡི་ཞིག་འགྲོ་ཡོད་ས་རེད་བ། སྐབས་དེ་དུས་ངའི་སེམས་ལ་ག་རེ་ཟེར་ན། ཡ་ཡི་དེ་ཅིག་ཤིང་ནགས་སྤྲང་ཡོད་སར་སོང་ཞིག་ ད་ལྟ་ནང་བཞིན་གྱི་ཞལ་རས་དང་ཞལ་ཐུག་རྩ་བ་ཉིད་ནས་རེད་བསམ་ར། སྐབས་དེ་དུས་ལག་ཐོག་དེ། རེད་བ། དཔེ་ཁོར་ཡུག་དེ་ཀྱི་དཔེ་མཛེས་ཤིང་ཡིད་དུ་འོང་བ། ཤིང་ནགས་དང་ནགས་ཚལ་དང་སྤང་ལྗོངས་ཞི་བའི་ཡོད་ས་རེད་བསམ། ག་རེ་ཟེར་ན་ཤིང་དེ་ཀྱི། རེད་བ། ཤིང་དེ་ཀྱི། ག་འདྲ་བྱས་ནས་ཁུར་དགོས་ཀྱི་རེད་དེ་ནི། དེ་གཡས་གཡོན་ཐལ་བ་ཞིག་ལྕེ་ལ་བཟོ་ཡོད་ཀྱི་རེད་བ། མ་དེ་ཐག་རིང་པོ་ཞིག་ལ་ཁུར་དགོས་བསྡད་ཡོད་ཀྱི་མ་རེད་བ། ཁུར་ཐུབ་ཀྱི་མ་རེད་བ། དེ་མོ་ཊ་དེ་འདྲ་དབང་འདྲ་བཟོ་ཡོད་མེད་ཅི་འདྲ་ཁུར་དགོས་རེད། དེ་འདྲ་ཡིན་ཙང་། ཕྱོགས་གཅིག་ལ་ཁོ་ཚོ་གི་དེ་ཁྲུས་གསོལ་རྒན་པ་དང་སྤི་ཏི་ཕ་གཅིག་སྤི་ཏི་རྒན་པ་ཟེར་ཁ་ཤས་ཅིག་ཅིག་འདུག་ཁྲུས་གསོལ་རྒན་པ་ཟེར་ག་རེ་ཟེར་དེ་ཁྲུས་གསོལ་རྒན་པ་ཅིག་དེ་ཚུལ། དེ་ལ་ཕ་གཅིག་སྤི་ཏི་རྒན་པ་རྒྱ་མཚོ་ཆེན་པོ་སྤྲང་པོ་ཞིག་དེ་པར་དེར་ཅིག་ཞིག་སྟངས་ནང་བཞིན་འགྲོ་སྟངས་ནང་བཞིན་ཅིག་ཞིག་ཁོ་ཚོ་ལོ་རྒྱུས་ནང་བཤད་བཞིན་འདུག་དེ་འདྲའི་ཙང་ང་ཚོ་ད་ལོ་900་གི་རིང་ལ་དེ་འདྲའི་གི་འགྱུར་ལྡོག་ཆེན་པོ་ཞིག་འགྲོ་ཡོད་རེད་བ། དེ་འདྲའི་ཙང་ང་ཚོ་འཇིག་རྟེན་ཁོ་ན་མ་ཏོག་ཙམ་ཅིག་ན་མ་བྲོས་འགྲོ་གི་རེད་བ། མ་བར་ཐ་དེ། ནམ་མཁའ་ནང་བཞིན་གྱི་སྟོང་གསུམ་ཆགས་འགྲོ་གི་རེད་བ། དེའི་བར་དུ་མ་ལྟོས་ཀྱི་རེད་དེ་མ་འཇིག་པའི་བསྐལ་པ་རེད། དེ་འཇིག་པའི་བསྐལ་པ་དེ་ལ་མ་བར་གྱི་བསྐལ་པ་20་གི་དུས་ཚོད་ཡོད་རེད་ཟེར་ལ། ད་ནང་བཞིན་ད་བ་འཇིག་ནས་ནམ་མཁའ་སྟོང་གསུམ་ནང་བཞིན་བཟོ་ལ་ད་སྟོང་པ་སྟོང་ཆོས་བཟོ་ཚར་ནས་ག་ཚོད་སྟོང་བསྐལ་རེད་བ། དེའི་དུས་ཚོད་དེ་ཡང་ཅི་ཆགས་མི་ཐུབ་ནས། དེ་སྟོང་བསྐལ་ལ་བར་བསྐལ་20་གནས་དེ་རེད་ཟེར་ལ། ད་གཞི་ནས་འོ་བརྒྱལ་རླུང་གི་དཀྱིལ་འཁོར་ཆགས། ཨ་ནི་དེའི་དེ་རེད་ས་ཡི་དཀྱིལ་ག་རེ་ཟེར་གི་རེད། ཆུ་ཡི་དཀྱིལ་འཁོར། འོ་ཆེ་ས་ཡི་ས་ཕྱོགས་རིམ་པ་བཞིན་དུ་ཡར་ཆགས་གི་རེད་བ། ཡར་ཆགས་གི་རེད་ལ། ད་ལྟ་བའི་འཇིག་རྟེན་ས་ཡི་གོ་ལ་ཆ་ཚང་ཅིག་མ་ཆགས་པ། བར་གྱི་བསྐལ་པ་20་གི་དུས་ཚོད་ཡོད་རེད་ལ། ད་ཆགས་ནས་མ་འཇིག་པ་གི་དུས་ཚོད་དེ་ལ་ཡང་བསྐལ་པ་20། ད་དེ་གནས་སྐབས་ཅིག་ཏུ་བསྐལ་པ་20་20་གི་དེ་གར་དུས་ཚོད་ཡོད་རེད། ད་བར་གྱི་བསྐལ་པ་20་དེ་གི་བརྩི་གི་རེད་བ། ད་བར་གྱི་བསྐལ་པ་20་དེ་བརྩི་གི་རེད་ཟེར་ན་ཡར་སོང་དང་མར་འོང་རིང་པོ་ཟེར། ཡར་སོང་མར་འོང་རིང་པོ། བར་གྱི་ཁུག་པ་ཟེར་བརྩི་གི་རེད་བ། ད་ང་ཚོ་ཚེ་ལོ་1་ལ་བུད་སོང་མར་བྲིས་ཚར་རེད། ཚེ་ལོ་1་པ། ཚེ་ལོ་1་པ་རེད་ཚར་རེད། དེ་ལས་ཡང་ལ་ནི་ཡང་འཕེལ་འགྲོ། ཚེ་ལོ་ཡང་ཡང་ཡང་འཕེལ་ནས་ཚེ་ལོ་80000་ལ་བུད་སོང་ཡང་འཕེལ་འགྲོ། ཡར་སོང་རིང་པོ་ཟེར་ནས། ཚེ་ལོ་1་པ་ནས་ཡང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 ་འཕེལ་ཡང་ཡང་འཕེལ། ཚེ་ལོ་80000་ལ་བུད་སོང་ཡང་འགྲོ་ཡ་དེ་ཡར་སོང་རིང་པོ་དེ་དལ་པོ་ཟེར་འགྲོ་གི་ཡོད། དེ་ཚེ་དལ་པོ་ཟེར་ཡང་འགྲོ་གི་ཡོད། ད་ཚེ་ལོ་80000་རེད་ཟེར་བ། ཚེ་ལོ་80000་རེད་ཟེར་མ་མ་མ་ཅིག་སྤྲད་རེད། ཚེ་ལོ་1་པ་མ་ཟེར་མ་སྤྲད་རེད། དེ་ནས་ཡང་ཅིག་འགྲོ་གི་རེད་འདུག་ཟེར། དེ་འོང་བལྟས་ཚེ་མགྱོགས་པོ་འགྲོ་གི་ཡོད་ད། དེ་ཁུག་པ་རེད། ཡར་གཅིག་མར་གཅིག་གི་ཡར་གཅིག་འགྲོ་ཁུག་པ་ཆགས་སོང་ང་། ད་དེ་འདྲས་ཟེར་ཡར་གཅིག་འགྲོ་མར་གཅིག་འགྲོ་ཡར་གཅིག་འགྲོ་མར་གཅིག་འགྲོ། བར་གྱི་ཁུག་པ་18་ཟེར་གི་18། ཡར་མི་འགྲོ་ཡ་དེ་ཡར་མི་18་ཡོད། ཡར་འགྲོ་ཡ་དང་མར་འགྲོ་ཡ་མ་གི་གཉིས་ཀ་རེ་རེ་བརྩི་གི་རེད་ད། ཁུག་པ་ཟེར་ཡ་ཡར་འགྲོ་ཡ་དང་མར་འགྲོ་ཡ་གཉིས་ཀ་དེ་ཁུག་པ་ཟེར་གི་རེད་བ། དེ་ཡང་ཡར་འགྲོ་ཡ་དང་མར་འགྲོ་ཡ་དེ་ཏོག་ཙམ་མགྱོགས་པོ་འགྲོ་གི་ཡོད། བར་གྱི་ཁུག་པ་18་ཟེར། ད་ཐ་མ་དེ་མར་ཡོང་ཡོད། 80000་ནས་མར་ཚེ་ལོ་1་པ་མ་ཟེར་མར་བྲིས། དེ་ཡང་དལ་པོ་ཟེར་དགོས་ཀྱི་ཡོད། རེད་བ། ཡར་སོང་དང་མར་འོང་གཉིས་དེ། ཡར་སོང་མར་འོང་རིང་པོ་བར་གྱི་ཁུག་པ་18་ཟེར་ལ། ད་དེ་འདྲའི་ལ་ལ་བར་བསྐལ་20་ཟེར་ལ་རེད། དེ་འདྲ་བ་དེར་ག་རེ་ཟེར། བར་བསྐལ་20། བར་གྱི་བསྐལ་པ་20། ད་དེ་འདྲའི་ཚེ་ལོ་1་པ་ནས་80000་བར་སུ་ཡར་འཕེལ་ཡ་དང་80000་ནས་1་པ་བར་སུ་མར་ཐུག་གི་ཡ་དེ། ཧ་ཅང་གི་ད་ཅིག་ང་ཚོ་དཔེ་གྲངས་ལས་མི་འདས་གི་ཅིག་ཡོད་རེད་ད། དེ་འདྲ་ད་བར་བསྐལ་20་ལ་བསྐལ་ཆེན་1་ཟེར་ཡོད། བར་བསྐལ་20་ལ་ག་རེ་བསྐལ་ཆེན་1། བསྐལ་པ་100་གནས་ནས་ཟེར་རིང་ལ་བར་གྱི་བསྐལ་པ་100་གནས་ཟེར་གི་ཡིན་དང་བསྐལ་ཆེན་100་གནས་ཟེར་གི་ཡིན་དེ་ཤེས་ར་གོ་མ་ཐུབ། བསྐལ་ཆེན་ཟེར་ན་ཡིན་ན་དེ་འདྲའི་བར་བསྐལ་ས་20་དེ་ལ་བསྐལ་པ་1་བཞིན་ལ་བསྐལ་ཆེན་1་བཞིན་ལ་བརྩི་གི་རེད་བ། བར་བསྐལ་20་ལ་ག་རེ་ཟེར། བསྐལ་ཆེན་1་བཞིན་ལ་བརྩི་གི་ཡོད་ས། ད་ལྟ་དེ་ས་20་ལ་བར་བསྐལ་20་འགའ་ལ་དེ་ཆ་ཚང་ལ་ཅི་ཟེར། བསྐལ་ཆེན་1་ཟེར་བརྩི་གི་ཡོད། ད་བར་གྱི་བསྐལ་པ་བརྩི་ན་ཁོ་བསྐལ་པ་20་འདུག་བ། ད་དེ་འདྲའི་ཙང་ད་འདི། ས་དང་པོ་ཐོབ་པ་དེའི་ཚེ་བསྐལ་པ་100་གནས་ནས་ཟེར་བའི་བསྐལ་པ་100་དེ་བསྐལ་པ་དེ་བར་བསྐལ་ལ་བརྩི་གི་ཡིན་ན་བར་གྱི་བསྐལ་པ་100་གནས་ནས་ཟེར་ལ་རེད་བ། བསྐལ་ཆེན་ལ་བརྩི་བ་ཡིན་ན་འདི་ད་ཞི་བའི་ཆོག་ཟེར་ན་ས་བར་བསྐལ་20་དེ་བསྐལ་ཆེན་1་ཁེ་རེ་རེད་བ། དེ་འདྲ་བའི་བསྐལ་ཆེན་100་གནས་ནས་ཟེར་ལ་རེད། འདི་གཅིག་བྱས་ན་བསྐལ་ཆེན་ལ་བརྩི་གི་ཅིག་མེད་འགྲོ་སོང་། འོ་ཡ། ད་དེ་འདྲའི་གི་ད་བསྐལ་པ་100་ཡི་རིང་ལ་གནས་ནས་ཟེར་ཏེ་ཁོ་རང་ཚེ་ཚད་དེ། རེད་བ། ང་ཚོ་དེ་རིང་སང་ཉིན་ནང་བཞིན་ན་ཚེ་ལོ་100་པ་ཟེར་གི་འདུག་ཚེ་ལོ་སྟོན་པ་བཅོམ་ལྡན་འདས་འཛམ་བུ་གླིང་དུ་མར་ཕེབས་པའི་གནས་སྐབས་སུ་ཚེ་ལོ་100་པའི་གི་ཨ་ནི་གནས་སྐབས་སུ་མར་ཕེབས་པ་རེད། ཚེ་འདི་ཚེ་ལོ་100་པའི་དུས་སུ་ཕེབས་པ་རེད། ད་སྟོན་པ་བཅོམ་ལྡན་འདས་འཛམ་བུ་གླིང་དུ་ཕེབས་ནས་ལོ་2500་600་ལྷག་ཅིག་ཡོངས་གྲགས་ཀྱི་ཆ་ནས་འགྲོ་ཚར་རེད། ད་དེ་རིང་སང་ཉིན་ཕལ་ཆེར་ད་དེ་ཚེ་ལོ་100་བསྡད་མཁན་དེ་དཀོན་པོ་སྤྲང་པོ་རང་འདུག་མང་ཆེ་ཡ་དེ་80་ཡ་ཡ་ཞིག་ལ་འགྲོ་ཆོག་ད་90་དང་100་ཡི་བསྡད་མཁན་དེ་དཀོན་པོ་རེད། ཡིན་ནའི་ཟེར་ན་ཚེ་ལོ་100་གི་ནང་ལ་ད་ལྟ་མ་མོ་འགའ་ཞིག་ཁྲིད་ཚར་དང་། རེད་བ། དེ་ནང་ན་ཞིག་བསྡད་དེ་མ་ ད་བྱང་སེམས་ས་དང་པོ་བ་ཆ་བཞག་ཡིན་ན་ས་དཀའ་ཆེན་བརྒྱ་གི་རིང་ལ་དེ་ཚེ་དེ་ཁོ་བསྡད་ཐུབ་ཟེར་གི་འདུག་བ། ད་སྔོན་དང་ཕྱི་མའི་མཐའ་ལ་ཡང་དག་པར། སྔོན་ལ་ཡ་བསྐལ་པ་བརྒྱ་གི་སྔོན་ལ་ཡ། མ་བྱས་ན་བསྐལ་པ་བརྒྱ་གི་མ། དེ་གི་དེ། དཔེར་ན་ང་ཚོ་ན་ཆ་བཞག་ན་ཁ་སང་གི་གནས་སྟངས་ག་རེ་ཡིན་མིན། སང་ཉིན་གྱི་ཉིན་དུ་ག་རེ་ཡིན་མིན་མཐོང་བ་ནང་བཞིན། བྱང་སེམས་ས་དང་པོ་བ་དེ་གི་སྔོན་ལ་ཡང་འདས་པའི་བསྐལ་ཆེན་བརྒྱ་ཡི་ནང་ལོགས་ལ་ག་འདྲ་བྱུང་ཡིན། མ་འོངས་པ་བསྐལ་ཆེན་བརྒྱ་ཡི་ནང་ལོགས་ལ་ཅི་འདྲ་ཡོང་གི་ཡིན་མིན་དེ་ཐོག་མར་ཡེ་ཤེས་ཀྱི་སྤྱན་གྱིས་ཡང་དག་པར་གཟིགས་པ་འཇུག་ཐུབ་ཀྱི་རེད། ད་དེ་བཞི་བ་དེ་རེད་སོང་ང་། བློ་ལྡན་ཏིང་འཛིན་བརྒྱ་ཕྲག་སྙོམས་པར་འཇུག་ཅིང་སྟོང་བྱེད་དེ་ཟེར་ཏེ། ད་བློ་དང་ལྡན་པ། རྒྱལ་སྲས་བྱང་སེམས་ས་དང་པོ་དེ་ཏིང་ངེ་འཛིན་བརྒྱ་ཕྲག་བརྒྱ་ལ། དུས་ཚོད་ད་གིན་དེ་རེད་ད། དུས་ཚོད་ད་གིན་དེ་རང་ལ་ངེས་བཟོ་གི་ད། དུས་ཚོད་བློ་ལྡན་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་དུས་ཚོད་དེའི་ནང་ལོགས་ལ་ཏིང་ངེ་འཛིན་བརྒྱ་ཕྲག་མ་འདྲ་བ་བརྒྱ་ལ་ཕར་སྙོམས་པར་འཇུག་ཅིང་ཚིག་འདོན་ཐུབ་ཡོད་རེད་ཟེར། ཕར་སྙོམས་པར་འཇུག་སྟོང་ཟེར་ཚིག་འདོན་སྐད་ཆ་རེད། ཏིང་ངེ་འཛིན་བརྒྱ་ཕྲག་གཅིག་ལ་ཨ་ནི་སྙོམས་པར་འཇུག་ཅིང་སྟོང་ཐུབ་ཀྱི་རེད་ཟེར། དེ་ཡིན་དེ་ལྔ་པ་དེ་རང་གི་ལས། འཇིག་རྟེན་ཁམས་བརྒྱ་འདི་ཡི་ཀུན་ནས་གཡོ་ཞིང་སྣང་བ་ནི་ཟེར། རེད་བ། ད་དེའི་དུས་ཚོད་དེ་ལ་འཇིག་རྟེན་གྱི་ཁམས་མ་འདྲ་བ་བརྒྱ་ལ་གཡོ་ཐུབ་ཀྱི་རེད་ཟེར་ལ། རེད་བ། གཡོ་ཟེར་ན་གོ་ད་ང་ཚོ་སེམས་ཅན་སངས་རྒྱས་རྒྱུ་བཞིན་འདུག་བ། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འཇིག་རྟེན་ཁམས་འཁྲུག་གི་རེད། ས་དེ་གཡོ་གི་ཡོད་ས་རེད་བ། འཇའ་ཆགས་ཡ་དང་ས་གཡོ་ཡ་དང་ཡོང་གི་ཡོད་ས་རེད་བ། བྱས་ཙང་འཇིག་རྟེན་གྱི་ཁམས་མ་འདྲ་བ་ས་ཀྱི་ཁྱི་བརྒྱ་ཀུན་ནས་གཡོ་ཐུབ་ཀྱི་འདུག་བ། དེ་ཡིད་དེ་ག་ཚོད་རེད་དྲུག་པ་དེ། ཨ་ནི་བདུན་པ་དེ། སྣང་བ་ནི་ཟེར། འཇིག་རྟེན་གྱི། འདི། སྣང་ཟེར་དེ་འཇིག་རྟེན་གྱི་ཁམས་མ་འདྲ་བ་བརྒྱ་གཡོ་གི་འདུག་བ། ཡིད་དེ་དྲུག་པ་དེ་བྱས། འཇིག་རྟེན་གྱི་ཁམས་མ་འདྲ་བ་བརྒྱ་མངོན་སུམ་དུ་ང་ཚོ་གི་འདི་གི་སྤྱོད་ཚུལ་མཐོང་བ་ནང་བཞིན་མངོན་སུམ་དུ་ཚིག་སྣང་ནུས་པ་བྱས། བདུན་པ་བྱས། དེ་བཞིན་དུ་རྫུ་འཕྲུལ་གྱིས། དེ་བཞིན་རྫུ་འཕྲུལ་གྱིས་ཏེ་སེམས་ཅན་བརྒྱ་ཕྲག་སྨིན་བྱེད་ཅིང་ཟེར་འདུག་དེ་བཞིན་དུ་ཨ་ནི་བྱང་སེམས་དེ་གི་རྫུ་འཕྲུལ་གྱི་སྟོབས་ལས་སེམས་ཅན་བརྒྱ་ཕྲག་གཅིག་གར་སྨིན་པ་བྱེད་ཐུབ་ཀྱི་རེད། བརྒྱད་པ་རེད་སོང་ང་། བརྒྱ་ཕྲག་གྲངས་དང་རྗེས་འབྲེལ་ཞིང་དག་ཏུ་ཡང་འགྲོ་བར་བྱེད་ཟེར་རེད་ལ། ད་བརྒྱ་ཕྲག་གྲངས་དང་ཟེར་རེད་ལ། ད་ང་ཚོ་གཅིག་ནས་100་བར་དུ་ལ་བརྒྱ་ཕྲག་ཟེར་གི་རེད་བ། དེ་བརྒྱ་ཕྲག་གི་གྲངས་དང་མཉམ་པ། སངས་རྒྱས་ཀྱི་ཞིང་ཁམས་མ་འདྲ་བ་100་ལ་ཕར་འགྲོ་ཐུབ་ཀྱི་རེད་ཟེར། ད་སངས་རྒྱས་ཀྱི་ཞིང་100་ལ་འགྲོ་ཟེར་དེ་རེད། ད་དོན་དག་གྲངས་ཀ་གཅིག་ནས་100་བར་སུ་བརྒྱ་ཕྲག་གི་གྲངས་རེད། རྗེས་འབྲེལ་ཟེར་རེད། བརྒྱ་ཕྲག་གྲངས་100་དང་བརྒྱ་ཕྲག་གཅིག་དང་གྲངས་མཉམ་པ། ཨ་ནི་སངས་རྒྱས་ཀྱི་ཞིང་ག་ཚོད་རེད། བརྒྱ་ཕྲག་གཅིག་རེད་བ། འོ་དེ་ལ་ནི་ཁོ་ཕར་འགྲོ་ཐུབ་ཀྱི་རེད་ཟེར། སངས་རྒྱས་ཀྱི་ཞིང་ཁམས་100་ལ་འགྲོ་བ་བྱེད་པ། དེ་ནི་ཆོས་ཀྱི་སྒོ་རྣམས་ཡང་དག་འབྱེད་བྱེད་མཐོང་ཟེར་ཟེར་རེད། ད་བྱང་སེམས་དེའི་ཆོས་ཀྱི་སྒོ་མོ་མ་འདྲ་བ་100་ཕར་གསུང་ཐུབ་ཀྱི་རེད་ཟེར། རང་གི་ལུས་ལ་ལུས་རྣམས་ཀུན་ནས་སྟོན་པར་བྱེད་པ་ཡིན་ཟེར་ནས། ད་རང་གི་ལུས་མ་འདྲ་བ་བརྒྱ་ཕྲག་གཅིག་སྤྲུལ་ཐུབ་ཀྱི་རེད་ཟེར། རེད་བ། རང་གི་ལུས་ལ་ལུས་རྣམས་ཀུན་ནས་སྟོན་པར་བྱེད་པ་ཟེར། རང་གི་ལུས་གཅིག་ཉིད་ནས་ལུས་མ་འདྲ་བ་ཕར་ཀུན་ནས་སྤྲུལ་ཡོང་དུས་ལ་ག་ཚོད་སྤྲུལ་པའི་རོ་ཁ་100་སྤྲུལ་ཐུབ་ཀྱི་རེད་ཟེར། ཡིད་བདེ་11་དེ་ཆགས་སོང་བ་དེ། ད་ཡིད་བདེ་12་པ་དེ། རང་གི་འཁོར་དང་བཅས་པའི་མཛེས་འགྱུར་ལུས་ནི་རེ་རེ་ཞིང་། རྒྱལ་བའི་སྲས་པོ་བརྒྱ་ཕྲག་དག་དང་རྗེས་སུ་འབྲེལ་བ་བསྟན། ཨ་ནི་རང་གི་ལུས་མ་འདྲ་བ་རེ་རེའི་འཁོར་དུ་རྒྱལ་སྲས་འཕགས་པ་བརྒྱ་བརྒྱ་ཡི་ཚིག་བསྐོར་བ་བཟོ་ཐུབ་ཡོད་རེད་ཟེར། རང་གི་འཁོར་དང་བཅས་པའི་ཟེར་རེད་བ། རང་གི་འཁོར་ལ། མཛེས་འགྱུར་ལུས་ནི་ཟེར་ནས་སོ་སོ་གི་ལུས་མཛེས་ཤིང་ཡིད་དུ་འོང་བ་རེ་རེ་སྤྲུལ་ཡོད་རེད་བ། དེ་སྤྲུལ་བའི་གི་དེའི་འཁོར་ལ་ཨ་ནི་རྒྱལ་བའི་སྲས་པོ་བརྒྱ་ཕྲག་དག་དང་རྗེས་སུ་འབྲེལ་བ་དེ་ཟེར། རང་གི་ལུས་མཛེས་ཤིང་ཡིད་དུ་འོང་བ་རེ་རེའི་འཁོར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ་བརྒྱ་ཕྲག་རེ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 ་འཁོར་དུ་བཅས་ནས་ཡོད་རེད་ཟེར་ལ། ད་མདོར་ན་ཡིད་བདེ་མ་འདྲ་བ་ཁག་ག་ཚོད་འདུག་12་ག་ལས། ད་ཡིད་བདེ་མི་འདྲ་བ་ཁག་12་དེ་གལ་ཆེན་པོ་རེད་ད། རེད་བ། ཡིད་བདེ་མི་འདྲ་བ་ཁག་12་བརྩི་ཡ་དེ་སྡེ་ཚན་12་ག་ལས། སྡེ་ཚན་12་པོ་དེ་ས་དང་པོའི་གནས་སྐབས་སུ་སྐད་ཅིག་དེའི་ནང་ལ་བརྒྱ་ཕྲག་12་ཟེར་ཏེ། ད་དེ་ས་དང་པོའི་ཡིད་བདེ་དེ་རེད་སོང་།